པོ་པོ་ཐུག་ག་ཡོང་བས། ཐུག་ག་ལེ་ཡ། པོ་པོ་ག་ལེ་ཡོང་ལྟ་ག་ཡོང་ནས། པོ་པོ་ང་ཅི་ཁ་ཅི་རྙིང་པ་དེ་བི་ཌི་ཡོ་ལྟ། པོ་པོ། འདི་བས་མེད། དེ་བོ་ཡེ། ཨ་ལེ། ཤེས། ད་ད་ཨ་ཟ་ཨ་ཟ་ཨ་ཟ། ད་ད་ལེ། རེད་ཨ་ཟ་ཨ་ཟ། ཨ་ན། དེ་ལ་མགྱོགས་པོ་བྱས་ན་ཡང་པེ་ཤ་ཏིས་ཏིས་ཅིག་མང་པོ་རག་ན་བསམ་ས་ག་ཅི་ལ་ན་མོ་རང་ལ་གཅིག་གོ། ངས་ཁྱེད་རང་སྙན་པ་ཅིག་ཡ། ཧོ་ཐུགས་རྗེ་ཆེ། སྙན་པ། ཨི་ཟི་ཨི་ཟི། གདོང་པ་དཀར་པོ་ཆེ་བས་རང་ན་གདོང་པ་ནག་པོ་རེད་བ། ཁྱེད་རང་ན་འཇོག་མེད་དུ་ཁྱེད་ཀ་ཡོད་མ་རེད། འགྲོ་སོང་མང་པོ་ཡོང་རེད་འགྲོ་སོང་། འགྲིག་གི་རེད། ང་སུ་རེད་ཧ་གོ་སེ། ཨ་ཡོ་ཁྱེད་ཚོ། ངོ་ཤེས་སེ། ངོ་ཤེས་མ་རེད། ཁྱེད་རང་ལ་རྒྱལ་པོ་ཡ་མང་པོ་ཡོད་ཧ་གོ་མ་རེད། ད་ང་1200་རེད། གླང་མགོ་ལ་ར་1200། 1200། འོ་ཡེ། གླང་མགོ་ལ། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་སྤོ་བོ་བསམ་གྲུབ་འགྲམ་ལས་སྤོ་བོ་བསམ་གྲུབ་གེ་ཊི་སྒོ་ཕྱེ་ཤག་ར། ད་སྤོ་བོ་བསམ་གྲུབ་ལ་ནི་དེ་རིང་པེ་ཤ་ཅིག་སྐྱེལ་ག་སླེབས་ཡིན། ད་སོ་ནི་ད་སྤོ་བོ་ཁ་ཅིག་དེ་ཤ་ལྟ་འོ་ར། ནང་ལོགས་ཁ་ཅིག་དེ་ཤ་ལྟ་མ་རེད། འདི་སྤོ་བོ་བསམ་གྲུབ་ཀྱི་ནང་གི་འགྲོ་ས་གི་ལམ་ཁ་རེད། ཨ་ནི། ཤིང་གཏུབ་དེ་ཤ། སྤོ་བོ་ཤིང་གཏུབ་དེ་ཤ། ཨ་ནི། ཤིང་ལ་འབར་འགྲོ་ལ། ཤིང་ལ་འབར་འགྲོ་བས། ཤིང་གཏུབ་དེ། ཤིང་རེད་དེ་རེད་དེ། ནི་ཆ་ཤིང་ནས་རེད་དེ་རེད། ཨ་ལེ་རེད། ད་ལྟ་ཤིང་གཏུབ་བསྡད་པས། ཤིང་ནང་གཏུབ་པ་རེད། མང་པོ་རེད། ཡིན་བ་ཡོད་རེད་ཡིན་ཡོད་རེད། སྤོ་བོ་ཡོ་ཤིང་བསགས་ནས་ཡོ་ཨ་ནི་བཙོང་སྐོར་ད་ཡ་སྤོ་བོ་ལས་ཨ་འོ་དེ་བྱེད་སྔོན་མ་ནི་སྤོ་བོ་གི་ཤིང་གཏུབ་རྒྱུ་ག་ཅིག་བི་ཌི་ཡོ་ཡོད་དང་པོ་དང་པོ་བི་ཌི་ཡོ་འགོ་བཙུགས་དུས་ཨ་དེ་སྤོ་བོ་གི་ཤིང་གཏུབ་གཏུབ་བསགས་བསགས་དེ་ཨ་ནི་ཤིང་བཙོང་སྐོར་སྤོ་བོ་སྙིང་རྗེ། ཡིན་བ་རེད། བསྟན་ད། ཕ་ཆོས་ཕ་ཆོས་ཟུར་ལ་བརྩིགས་ཡོད་ལ་སྤོ་བོ། ད་འདི་པུ་ར་སྤོ་བོ། ཤིང་འདི། ཤིང་བཙོང་སྐོར་དང་ཡིན་ཚེ་སྤོ་བོ་ཤིང་བཙོང་། འཚོ་བ་སྐྱེལ་སྐོར་ད། འདི། འདི། ཤིང་ག་འདྲ་བསགས་ཤག་ཨ་ལེ། སྤོ་བོ་ཤིང་བཙོང་འཚོ་བ་སྐྱེལ་སྐོར་རེད། འདི་ལྟ་སྤོ་བོ་གི་དེ་ཤིང་པུ་ར་དེ་ལ་བཏིང་བཞག་དོ་ནམ་རྒྱུན་ནི་ཤིང་བཙོང་ཨ་ཕ་གི་དེ་རེད། དེ་རེད། ཨ་མ་ཕ་ཆོས་ལ་འདུག་དེ། དེ་ལ་འདུག་དེ། དེ་ལ་ཤིང་འདུག་ཨ་ཡོད་ཡག་པོ། ཡག་པོ་འདུག་སྤོ་བོ་ཡག་པོ་རེད། ཡག་པོ་རེད། ག་ཚོད་ཆེ་གོ་ར་ཤིང་ལ། སྟོང་ཕྲག་གཉིས་གཉིས་ཆེ་རེད། ཕ་གི་ལ། ཕ་གི་ཕ་གི། དེ་ལ་སྟོང་ཕྲག་གཉིས། ཨ་ལེ་འདི་ག་སུ་ལ། སྟོང་ཕྲག་གཉིས་རེད། ཨ་མང་པོ་དཔེ་དོ་བ་བ་རེད། སྟོང་ཕྲག་གཉིས་མ་ཧྲ་བོ་མ་རེད། དེ་ཡང་ཤིང་ཡག་པོ་ཡོད་མ་དེ། དེ་ཤིང་སྐྱོ་རེད། ཨ་ལེ་ལེ། དེ་ལ་གཉིས། གཉིས་གཉིས། ཨ་ལེ་དེ་ཚོ་ཤིང་། ཤིང་དེ་ཚོ་པུ་ར་ལ་སྟོང་ཕྲག་སྒོར་མོ་2000་མ་ཧྲ་བོ་མ་རེད་ལ་སྤོ་བོ་དེ། བཙོང་དུས་སྒོར་མོ་2000་ར། གཉིས་ཡོད་གཉིས་ཡོད་ཤི། ཨ་ལེ། ཕ་གི་དེ་ལ་སྒོར་མོ་2000་ར་བོ་རེད་ལ། ཕ་གི་གཉིས་རེད་བཞི་རེད་མ་རྒྱབ་རེད། དེ་ནི་མ་རྒྱབ་རེད། རེད། ཨ་ལེ་ཨ་ལེ་འདི་ལ། ཨོ་རྒྱུག་རེད་ཨོ་རྒྱུག་ནི། འདི་འདི་ཚོ་ལ། ཕ་གི་དེ་ལ། ཕ་གི་རེད། ཕ་གི་དེ། འདི་ཤིང་ཏིས་ཡང་ཉོ་ཧ་འདུག་ད། ཤིང་འདི་ཚོ་ཏིས་ཡང་ཉོ་ཧ་འདུག་ར། འདི། འདི་ལ་ག་ཚོད་ར་བོ་རེད། འདི། ག་ཚོད། ཤིག་ཤེས་ཡོད་རེད་མ་ནི་ང་མེ་བཏང་ཡ་འོ་རེད་ལ། ཨ་ལེ་འདི་མེ་བཏང་ཡ་ཨ་ལེ་སྤོ་བོ་ཀི་རོ་མེ་བཏང་ཡ་ཨ་ལེ་ཡ་ཡ། ཨ་རེ་རེ་ངོ་རེ་ཤིང་དེ་རེད་ལྕང་མ་བཙོང་རེད། ལྕང་མ་མང་མ་ཞུ་ཅམ། ཨ་ལེ་ལེ། ལྕང་མ་རེད་མང་ཆེ། ཨ་ལེ་ཕ་ཡི་པུར་ལྕང་མ་རེད་ཨ་ལེ། ཤིང་མ་ཤིང་བག་ཡག་རོ། ཨ་དེ་རེད། ཨ་ལེ་ཡ་ཡ། ད་རེས་པེ་ཤ་སྐྱེལ་ག་ལེན་ད། ཨ་མོ་ད་ནི་སྐྱེལ་ད་རེད། ག་ཡ་མ་རེད། གློག་མི་འདུག་གློག་ཤི་ས་ཤི་ད། ཨ་ལེ་ཡ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྤོ་བོ་ང་ཡག་པོ་ད། ཚང་མ་བཀྲ་ཤིས་བདེ་ལེགས་ར། ཨ་ནི་དེ་རིང་དང་པོ་ང་སྤོ་བོ་འགྲམ་འགྲོ་དུས་ནང་དགོང་ཇ་སྐྱེལ་བཞག་དང་། ད་དེ་རིང་ཏག་ཏག་ཐུག་སོང་ར། སྤོ་བོ་ཕ་གི་ཤིང་གཏུབ་དེ་སོང་ར། ཤིང་བཙོང་ཡིན་དེ་བྱེད་ད་སྤོ་བོ་ནམ་རྒྱུན་ཡ། ད་དེ་རིང་པེ་ཤ་དེ་སྐྱེལ་ག་སླེབས་ཡིན། ཨ་ནི་སྦྱིན་བདག་ཨ་ནི་སུད་སི་ནས་རེད། ཨ་ཅག་ལྷ་མོ་དང་ཨ་ཅག་སྐལ་བཟང་གི་ནང་མི་ནས། ཨ་ནི་སྒོར་མོ་3000་ཅིག་སྤོ་བོ་ལ་སྤྲད་རོགས་བྱས་ལ་ཟེར། འོ་དེ་སྒོར་མོ་3000་དེ་སྤྲད་ཡིན། 1000། 2000། 3000། ཨོ། སྒོར་མོ་3000་དེ་སྤོ་བོ་ལག་པར་སྤྲད་བཞག་ཡོད། ལགས་སོ། ཨ་ནི། ཧེ་ཤ་ཡོང་ཡོད་ཡ་ཚོ་ཡ་དང་ཚོ་ཆེ་ཡང་ད། ང་ལ་མོ་ལ་ད་ང་ལ་དེ། ཡ་ཡ་པོ་འགྲིག་གི། ད་ཡ་ད་ག་ག་དང་ས་ཡ་ཤེ་བོ། ཡ་ཡ། དེ་བྱས་ཡིན། ཡ་ཡ། འདི་བ་ཞབས་བརྟན་བྱས་དེ་ལ་མ་འདི་བ། དུང་ཁ་ཤོད་ཡོང་ཡ་ཕོམ་དང་ནི་ལ་དེ་བྱས་རོ་ཡིན་བྱས་ཡིན། ངོ་ཤེས། ཡ་ཡ་ཡེ་རེད། དེ་ལོ། བེ་ཏི་ཡ། འདི་ནི། འདི་ནི་འདི་ཁ་འདུག་རེད། ཨ་ཅག་ཧེ། ཡག་པོ་ཡོད། བདེ་པོ་ཡིན་པས། བདེ་པོ་ཡིན་པས། བདེ་པོ་ཡོད། ཨ་ལེ། བདེ་པོ་མེད་ན་མི་ང་ཡོད་རེད། ཨ་ལེ་ལེ། མི་ང་ཁབ་རྒྱག་རེད། ཁ་ན་གི་འདུག་ཨེ། ད་བ་རེད་ད་བ་རེད། ཁ་ན་གི་འདུག་ཨ་ནི་གི་མི་འདུག་ན་ལ་ན་ན་ཁབ་རྒྱག་རེད། ཨ་ལེ་ལེ། འོ་མ་ངན་འགྲོ་ཡིན་པས་སྨན་ཁང་ལ། སྨན་ཁང་ཕི་རི་ཡོད་རེད་ཕི་རི། ཨ་ལེ་སྨན་ཁང་གང་འདི་སྨན་སྦྱིན་ཁང་། སྨན་ཁང་། སྨན་སྦྱིན་ཁང་སྨན་ཁང་རེད། མ་རེད་མ་རེད་མ་རེད། རྒྱ་གར། རྒྱ་གར་འདི། ཨ་ལ་བ་གའི་གུ་ལུ་བའི་ལ། ཁྱོད་ཚོ་མི་ང་། ཨོ་རེ་བ་ལ། མ་རེད་མ་རེད། ཁྱོད་ཚོ་མི་ང་། ཨ་ལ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 ། མི་ང་ཁྱོད་ཚོ་ཨོ་རེ་བ་ལ་པེ་ཤ་མང་པོ་རྒྱག་དགོས། ཨ་ལ་ལ། ཨོ་ཨོ། ང་ཚོ་ཡང་པེ་ཤ་སྤྲད་མ་འོ་རེད། སྤྲད་མ་རེད། ཨ་ལ་འདི་ལོ་འདི་ང་ཚོ་ཕ་གི་ཁྱོད་ཚོ་སྔོན་མ་པཱ་ལགས་ལས་ཀ་བྱེད་པར་ལེན་པ་འོ་དེ་ལོ་འོ་དེ་ལོ། ཨོ་ཡ། ཨ་ནི་ཇ་འཐུང་སོང་པས། ཇ་ཇ། ད་ཡང་འཐུང་པས། ཨ་ལེ། བོད་ཇ་རེད་བོད་ཇ། བོད་ཇ། ཇ་མངར་མོ་འཐུང་གི་མ་རེད། འཐུང་མ་རེད། ཨ་ལེ། ཁ་ལག་པུ་ར་པུ་པུ་བཟོས་ཡིན་པས། ཁ་ལག་པུ་ར་སུ་བཟོས་རེད། ཁ་ཁ་དེ་མེ་དང་མེ་ཤིང་གི་མེ། གེ་སི་ཡོད་མ་རེད། གེ་སི་གེ་སི། གེ་སི་གཏོང་གི་མེད་གཏོང་ཤེས་གི་མེད། བཏང་ཤེས་གི་མེད། གཏོང་མེད། ཨ་ནི་ཁ་ལག་པུ་ར་ག་འདྲ་བཟོས་ཡོད། ཁ་ལག་མེ་བཏང་ནས་མེ་བཏང་ནས་ཤིང་གི་མེ། ཨ་ལེ་ཤིང་མེ། ཐབ་དེ་ཕ་གི་ཕ་ཚོ་ཡོད་རེད། ཨ་ལེ་ཕ་ཚོ་ཡོད་རེད། ཨ་ལེ། མེ་བཏང་བོད་ལ་ང་ཚོ་མེ་བཏང་དགོས་རེད། ཨ་ནི་ཤིང་མེ། གེ་ཡོད་མ་རེད། ཨ་ནི་དགོང་དག་ཁ་ལག་ག་རེ་བཟོས། ཁ་ལག་མོག་མོག་བཟོས་པ་རེད། དགོང་དག་ཁ་ལག་དེ་རིང་དགོང་དག་ཁ་ལག་དགོང་དག་དེ་བཟོས་པ་རེད། བག་ལེབ་བཟོས་པ་རེད། ཨ་ལེ། ཡག་པོ་འདུག་སྤོ་བོ་གཅིག་པུ་རེད། སྤོ་བོ་གཅིག་པུ་རེད་ལ་ཡིན། གཅིག་པུ་རེད། ཨ་ལེ་རོགས་པ། རོགས་པ་ཡོད་མ་རེད། རོགས་པ་སྤུན་ཀྱག་ཡོད་ཡོད་ཨ་ཡེ་ཡོད་རེད། ཨ་ཡེ་ལ། རོགས་པ་མང་པོ་ཡོད་རེད་སྤུན་ཀྱག་ཁ་ལེ་ལ་ཐབ་ནས་ཁ་ལག་བཟོས་ར། གེ་སི་བཏང་ཤེས་མི་ཤེས། ཐབ་ནས་བཟོ་དགོས། ཐབ་ལ་ཁ་ལག་བཟོས་ན་དཀའ་ལས་མི་འདུག་དཀའ་ལས་མི་འདུག་ཐབ་ལ་བཟོས་ན་སྐྱིད་པོ་འདུག་སྐྱིད་པོ་རེད། སྐྱིད་པོ་རེད་ནི། དཀའ་སྤྱོད་བཏང་མཁན་མེད་རེད། ཤིང་། ཤིང་ང་རང་ཡོད་རེད། ཤིང་ཕ་གི་ཡོད་མང་པོ་འདུག་རེད། རེད། ཨ་ལེ། ཕུ་ཕུ་མང་པོ་རྒྱག་པ་ར་ནི། ཕུ་རྒྱག་མང་པོ་རེད། ཁོ་རང་མེད་པ་རེད། ཨ་ལེ་ལེ། ཕུ་ཟིག་མ་རེད། ཨ་ཡ་ཁོ་ནག་པོ་ཆགས་འགྲོ་འདུག་ཨ། ཁ་རང་ཤོད་ཕུ་རེད། བཀྲུ་ཡས། བཀྲུ་ཡས་དཀའ་ལས་འདུག་ཨ་ནི། ནག་པོ་ཆགས་འདུག་བཀྲུ་ཡས། དར་གོ། ད་ནས་བཀྲུ་རེད། དཀའ་ལས་མེད་རེད། དཀའ་ལས་མེད་རེད། ནད་ཀྱི་གཡོག་པོ་བྱས་ན་དཀའ་ལས་ཡོད་རེད། ཨ་ལེ། པ་པ་མིང་ག་རེད། པ་པ་མིང་། ངའི་མིང་བསམ་གྲུབ་ཟེར། བསམ་གྲུབ་ཟེར། མིང་རིང་ག་ལ། མིང་རིང་མོ་འདུག་བསམ་གྲུབ། བསམ་གྲུབ། བསམ་གྲུབ། ཨ་ལེ། མིང་རིང་པོ་འདུག་མིང་ཡག་པོ་རེད། ཡག་པོ་འདུག་ལ། རིང་པོ་འདུག་ཡག་པོ་ཡོད། ཡག་པོ་ཡོད། ཀློག་མི་འདོད་པ་པོ། ཀློག་མི་འདོད། ཀློག་ན་མི་ཤེས་རེད། མི་ནས་མི་གང་ག་ཤེས་རེད། ཨ་ལེ། མེ་ལྕགས་ཆེན་པོ་ཡོད་ཡིན་ན་ཤེས་རེད། བུ་ཅག་ལ་ག་ག་འདུག་བ། འདི་གི་འདི་ག་ནས་རེད། ཁྱེད་ཀློག་ཡོད་རེད། འདྲ་ཡིན་པ་འདུག་ང་སུ་རེད་ཧ་གོ་སོང་། ང་སུ་རེད་ཧ་གོ་སོང་། ང་ཚོ་ཁྱེད་ཚོ། ངོ་ཤེས་སོང་། ངོ་ཤེས་མ་རེད། ཁྱེད་རང་ལ་དགྲ་བོ་ཡང་མང་པོ་ཡོད་ཧ་གོ་མ་རེད། དགྲ་བོ་མང་པོ་འདུག་ཟེར། དགྲ་བོ་ག་བ་འདུག་ཨ་འདུག་འདུག་ཡོད། པ་པ་ཞིང་ཁ་ཡོད་མ་རེད། ཞིང་ཁ། ཞིང་ཁ་ཡོད་རེད། ཞིང་ཁ་ཐུག་མ་རེད། ཐག་རིང་པོ་རེད་མ། ལ་དྭགས་ཀྱི་ཤི་ཀུན་ལུ་བ་ལོ་རྒྱུ་མ་ཡོད་རེད། ཞིང་ཁ་ཐག་རིང་པོ་རེད། མི་མང་ཆེ་ཞིང་ཁ་ལྟ་བ་མ་རེད། ཞིང་ཁ་བཏབ་ན་གྱོང་མེད་པའི་ཁྱེར་ས་ཡོད་མ་རེད། འགྲོ་སོང་མང་པོ་འགྲོ་གི་རེད་འགྲོ་སོང་། འགྲིག་གི་རེད། ད་དེང་སང་ཚ་བ་རྒྱག་གི་མི་འདུག་སྒོར་མོ་1000་འདི་ག་ཡོད་རེད་འདི་ལ། 1000། 1000་བརྒྱབ་པ་རེད། ད་ང་1200་རེད། གླང་མགོ་ལ་ར་1200། ཨོ་ཡིན། སྡིག་པ་ཡོད་རེད་སྡིག་པ། སྡིག་པ་ཡོད་ས། ཡག་པོ་ཅིག་བསྡད་ཁ་ལག་ཡག་པོ་ཟ་ད། བདེ་པོ་ཅིག་བསྡད། ཐུག་པ་ལེན་སྤོ་བོ། སྤོ་བོ་ཐུག་པ་ཡོང་བས། ཐུག་པ་ལེན་ཨ། ཨེ་ར། ཨ་ཐུག་པ་ལེན་ཨ། དེ་ཨེན་གྱི་མིང་རྒྱལ་པོ་ཨེན་ལ། སྤོ་བོ་བུ་ཏི་ཨེ། ཁྱེད་ཁྱེད། ང་འགྲོ་ཡིན་ལས་ཀ་བྱེད་འགྲོ་ཡིན། ཨེན་ལ། འགྲོ་ཡིན། སྒོར་མོ་ཕར་ལོག་པ་རེད། སྒོར་མོ། བུ་མོ། བུ་མོ་སུ། ཁྱོད། ང་། ནང་ལོག་འགྲོ་རེད་ལས་ཀ་བྱེད་ཀ་ཞོགས་ཀ་ལི་ར། ལས་ཀ་དེ་སྒོར་མོ་ཕར་ལོག་པ་ནང་ལ། འོ་ད་ནང་ལོག་འགྲོ་གི། གཡོག་པོ་རེད་བ། མ་རེད་མ་རེད། ང་ནི། ཁང་པ་ཡ་རེད། ཁྱོད་ཚོ་ཀ་མ་ཡི་རོགས་པ་བྱེད་རྨོ་མོ་བུ་ཏི་ལ། བུ་མོ་གང་སོང་བསམ་སོང་། རྨོ་མོ་བུ་ཏི་གཡོག་པོ་རེད་བསམ་ཡིན་ཟེར། ཡ་བུ་མོ་བའི། ཡག་པོ་ཅིག་བསྡད། ཡ་ཡ་ཡ། ཁ་ལག་ཡག་པོ་ཟ་ལ། ཨོ། རུན་ད། ཨོ། བའི། ང་ཐུག་ག་ཤོག་ཨ། ཨོ་ཡོང་ངོ་། ཐུག་ག་ཡོང་ངོ་ལ་སེམས་ལ་མ་ཅིག་ཡ་དེ་བའི་བའི། ཨོ་ཡ་ཡ། ཨོ། ཨ་ཡ། ཅུ་གུ། ངས་ཁྱེད་རང་སྙན་པ་ཅིག་ཡ། ཨོ་ཐུགས་རྗེ་ཆེ། སྙན་པ། ཨི་ཟི་ཨི་ཟི། གདོང་པ་དཀར་པོ་ཆགས་ཡོད་ཡང་ན་གདོང་པ་ནག་པོ་རེད་བ། པོ་པོ། གདོང་པ་ནག་པོ་འདུག་ལབ་ན་འདི་སྤྲད་པས། འདི་དཀར་པོ་ཆགས་ཡོད། འདི་ཚོ་ང་དཀར་པོ་ཆགས་ཀྱི་ར། རེད་འདི་རེད། ཚོ་པོ་ཆགས་ཡིན་ཟེར། ཨོ་ཐུགས་རྗེ་ལོ། པོ་པོ་ཐུགས་རྗེ་ཆེ་ལོ། ཡ་ཡ། ཨོ་བའི་བའི། པོ་པོ། འདི་བས་མེད། དེ་བོ་ཡིན། ཨ་ལེ། ཨེ་ཤིང། ད་ཨ་ཙ་ཨ་ཙ་ཨ་ཙ། ད་ད་རེད། རེད་ཨ་ཙ་ཨ་ཙ། ཨ་ན། ངའི་ཨ་ཙ། ཨ་ལ། པིང་ཀ་རེད། པིང་ཀ་རེད་པིང་ཀ། པིང་ཀ་རེད། པ་མ་གཅིག་པིང་ཀ་རེད། ཨ་ལེ་པ་མ་རེད། བན་རེད་བན། བན་བན་རེད་ཨང་། འདི་མཉམ་དུ་ལེན་པ་ཡ། པོ་པོ་ཐུག་པ་ལེན་དང་མོ། བ་མོ། བ་མོ་མ་རེད། པིང་ཀ་པིང་ཀ། པིང་ཀ་རེད་པིང་ཀ། པིང་ཀ། པིང་ཀ་ཡིན། པོ་པོ་ཐུག་ག་ལེ་ཡིན་ལ། པོ་པོ་ཐུག་ག་ལེ་ཡིན་པོ་པོ་ཐུག་ག་ལེ། པོ་པོ་ཐུག་ཨ་འདི་བན་པས། དེ་བོ་ཡིན། ཨ་ལེ། གློག་མི་འདུག་ཨ་ནི། གློག་མི་འདུག་གློག་མི་འདུག་རེད། ད་ན་ར་སི་སེ། གར་ལྟ་གི། གར་ལྟ་གི། ཨ་ལེ། པོ་པོ་གཅིག་པུ་འདི་གི་འདི་ལ། པོ་པོ་གཅིག་པུ་འདི་གི་འདི་ལ། གཅིག་པུ་འདི་གི་ཨེ་ལེ་འདི་ལ། གཅིག་པུ་རེད། རྐང་པ་བུ་ལ་པོ་པོ་གཅིག་པུ་འདི་གི་ཨེ། གཅིག་པུ་བདེ་བོ་རེད། ཨ་ལེ་ལེ། ཐམ་དམ། འོ་དེ་འདྲ་ཡིན། འོ་དེ་ང་ཉི་མ་ཉི་མ་ཨ་ཁུ་ཡོད་ར་པོ་པོ་ད་ནོ་སི་ནི་བསམ་ར་ང་ལ། ཉི་མ་གང་ལ་དེ་གདན་འགྲོ་ཆེམ་གི་ཡོད་ར། གང་ལ། གང་ལ། གང་གང་ལ། བཟོ་གྲྭ་བཟོ་གྲྭ། བཟོ་གྲྭ་བཟོ་གྲྭ། གང་ལ། ཨེ་ནས། ད་ལྟ་ད་དྲན་པ་བརྗེད་ས་ས་རེད། ཁོ་བུ་རི་ལ་གཅིག་འདུག་རང་ལ་གཅིག་པ་གཅིག་རྐྱང་རེད། དང་པོ་བཞག་ས་རེད། ཨ་ལ་ལ། དང་པོ་ཆུ་དང་པོ། ཁ་ལག་ཡག་པོ། ཨ་ནི་ཁ་ལག་སྐྱོ་མོ་བྱེད་ཀ་མ་རེད། ཨ་ལ་ལ། ཡ་ཡ་ནི་ཁ་ལག་ཡག་པོ་ཟ་ལོ། ཁ་ལག་ཡག་པོ་ཟ། ཨ་ཡ། སྐྱིད་པོ་ཅིག་བསྡད། ཨོ་ཡ། ཅོ་ཀ་མ་ར་ཀི་ལི་དོ། ཨོ་དཔེ་ཡག་པོ་ཅིག་དོ། ཨོ་ཡ་ཨོ་ཡ། ཡག་པོ་རེད། ད། ཡ་ཡ་འདུག་ད། ངོ་ཐོག་ལི་ལེ་སོ་ཨ་ཉ་ཅག་ཨོ་ཨོ། ཡ་ཡ། བཱའི་བཱའི། ཡ་ཡ། ཡུ་རྒྱ་བས། ཡུ། ཡ་ཡ། Thank you ཨ་ཁུ། ཨོ་ཐུགས་རྗེ་ཆེ་པོ་པོ། ཐུགས་རྗེ་ཆེ་ལོ། ཨ་ཐེ་ན་ཅིག་ཅེ། ཨ་ནི་ང་མེད་པོ་པོ། ལེ་ལེ་ལེ། ངོ་ང་མེད། ཡ་ཡ་ད་ངས། ལེ་ལེ་ཅོང་པ་ཡོད་མ་རེད། ཨོ་ཁེ་ལོ་ལོ། ཨོ་ད། ཁ་ནི་ནོ་ལི་སོ་རིང་། ཁྲུ་ད་ཡ། བའི། སི་ལེ། བཱའི་བཱའི། ད་ཁོ་ཚོ་འདས་ལ། བཱའི་བཱའི། ཨ་ལེ་དེ་རིང་ལས་བྱེད་འགྲོ་མེད། འགྲོ་མེད། ད་རེས་གཅིག་པུ་དང་སུ་མ་དང་ང་ཚོ་གོམ་པ་སྐོར་རྒྱག་འདོད་རེད། རེད་ད་མཉམ་དུ་ཁྱོང་སྐོར་འགྲོ་བ་དང་ཡིན་གྱི། ང་ཚོ་ཐུག་སོ་ཡ་ད་ག་ལ་བ་རེད་མཉམ་དུ་སྤུ་གུ་བསམ་འགྲུབ་ཡའི་ཐུག་བ་ལེ་ར། མཉམ་དུ་དགོན་པ་ཅིག་སྐོར་ར་རྒྱག་ང་ཚོ་དེ་གཞིས་ཆགས་ཀྱི་རྫོགས་ཆོས་དགོན་པར་སླེབས་ད་ལྟ། ང་ཚོ་མ་ཎི་སྐོར་གྱི་འོར་འགྲོ་དེ་དེ། ཀོ་ལི་གྷལ་གཞིས་ཆགས་ཀྱི་རྫོགས་ཆོས་དགོན་པ། འདི་གསར་པ་བཟོས་འདུག་འདི་གསར་པ་བཟོས་འདུག་འདི་གསར་པ་བཟོས། རེད། གཅིག་པུ་དེར་སླེབས་ནས་ལོ་མང་པོ་དེར་སླེབས་ར་ད། རེད། ཨ་ལེ། ཚང་མ། འདི་རྫོགས་ཆེན་རིན་པོ་ཆེ་ར། ཁོ་ཡི་རྗེ་བཙུན་སྒྲོལ་མ་ར་ད་ཁོ་ཏཱ་ར། མིང་ཏཱ་ར་བོ་ཙི། རྗེ་བཙུན་སྒྲོལ་མ། སྨོན་ལམ་རྒྱག་ར་དཔེ་ཡག་པོ་རེད་ད། སོ་མ། སོ་སོ་སྨོན་ལམ་རྒྱག་ན་ཡོད། སྒྲུབ་ཁུར་དཔེ་ཡག་པོ་རེད། ང་ཚོ་ད་མཉམ་དུ་ལ་ད་དེ་རིང་དགོན་པ་ཅིག་མཇལ་ལེ་ར། ཨ་ནི། ད་བུ་ཏན། རེད། འོ་གཅིག་པར་བུ་ཏན། བོད་པ་དང་ཡང་གཅིག་པ་རེད། འོ་དེ་རེད། ད་ང་ཚོ་བི་གཅིག་ར་ལག་གི། ཨ་ར་ཁྱེད་ཚོ། གཅིག་པ་རེད། ཨ་ནི། ཁྱེད་ཚོའི་བུ་ཏན་རེད། རེད། བུ་ཏན་ལ་རྒྱ་བུ་ཏན་ལ་ང་ཚོ་རྒྱ་གར་ཞིག་རེད། ཨ་ལེ་ལེ། ཡོད་རེད་བོད་པ་བི། ལ་ར། ཡ་ད་ང་ཚོ་དགོན་པ་ཕྱི་ལོགས་ཐོན་ཡིན། ད་ང་ད་རེས་གཅིག་ལབ་སོང་སྙིང་རྗེ། གཅིག་པུ་ལ་ཡང་ངའི་བི་ཌིའོ་ནང་ལབ་ན་ཡག་པོ་རེད། གཅིག་པུ་ལ་སྙིང་རྗེ་ད་ཌོ་ནེ་ཤན་ད་ལྟ་བར་དུ་ཨོ་ཡག་པོ་རག་སོང་ར། ཡང་ཨ་ནི་གཅིག་པུ་མོ་རང་ལ་ད་ཉི་མ་ཁ་ཤས་ཅིག་ལ་ང་སྐྱེལ་ག་སླེབས་འོ་ལན་པ། ད་ལྟ་མི་ཁ་ཤས་ཤིག་ད་ལྟ་པེ་ཤ་སླེབས་ལྷག་ཡོད་ར་ཡང་། ཡང་མང་པོ་རག་ན་བསམ་ས་ག་ཅི་ལབ་ན་མོ་རང་ལ་ཕན་ཐོགས་ར། པེ་ཤ་ག་ཚོད་མང་ང་རག་ན། འོ་དེ་ག་ནི་ད་ལྟ་ཏིས་ཅིག་ཉི་མ་ཁ་ཤས་ཅིག་སྒུག་དགོས་བསམ་སོང་། ཨ་ནི་གཅིག་པུ་དེ་ར། ཉི་མ་ཁ་ཤས་ཅིག་ལོ། ཉི་མ་ཁ་ཤས་ཅིག་ངས་ལོ། ཡང་ང་ཁ་སང་བི་ཌིའོ་བཟོས་ཡང་ལམ་སང་ལམ་སང་ངེད་ཀྱི་པེ་ཤ་ག་ཚོད་རག་དེ་ངས་ཕ་ར་ཕར་རྒྱག་ལེ་ན་འདི་ཞུ་ཞུ་རག་ཡ་མ་རག་ཡ། ཏིས་ཅིག་སྒུག་དེ་ག་ནི་སྒུག་དེ་ན་ཡང་ག་ཚོད་མང་ང་རག་ན་འདི་ལ་པེ། དེ་ན་ཡག་པོ་ར། འོ་དེ་ལེ། འོ་དེ་ལའོ་སྙིང་རྗེ། ད་ཡང་མི་ཁ་ཤས་ཡོད་དང་སྙིང་རྗེ། བི་ཌིའོ་ཁྱེད་རང་བི་ཌིའོ་སྒུག་དེ་མང་པོ་རེད། གཅིག་པུ་གི་ཅིག་ཌོ་ནེ་ཤན་ག་ཚོད་རག་པ་རེད་བསམ་དེ་ངས་ཡོད་ད། ཁ་ཤས་ག་ལེ་རེད། གཅིག་པུ་གི་ཅིག་ཁང་པ་ག་དུས་གིལ་ཅིག་རེད། ཁང་པ་ག་དུས་བཟོ་ཡ་རེད་འགྲོ་ཡོད། འདི་ཀོ་མེན་ཊི་ནང་ལ་བྲིས་ངེས་དེ་འདྲ་འདུག་ཀོ་མེན་ཊི་ནང་། ང་མགྱོགས་པོ་ཕར་འགྲོ་ཡ་ཚོ་ག་ཚོད་ར། དེ་ནང་ནས་ང་དཀའ་ལས་ཡེ་བྲིས་འདུག་ཨ་ལེ་ད་ལྟ་དེ་ནང་དེ་ཀི་རའི་ནང་དེ། འོ་འདི་ར། ད་ང་རོགས་པ་ཕྱིན་ན་ད་ཁང་པ་བཟོས་ནས་ར་ད་ཕར་འགྲོ་ཡ་རེད། ནང་ཕར་ཚུར་སེ་སྤོས་ཟེར་ར། སྤོས་ཟེར་རེད་ད། ཨ་ལེ་ཡ་ཡ། དཀའ་ལས་ཡེ་ཡི་འདུག་མགོ་སྐོར་རྒྱག་དགོས་རེད། ཁོ་སེང་སྐོར་དགོས་རེད། རེད་རེད། བ་རན་ཌི་ཆར་པ་རྒྱག་ན་ར་ཆུ་པོ་ནང་ལུས་འདུག་རེད་རེད། བ་རན་ཌི་རྒྱག་ན་ཆུ་ནང་ལུས་ཡི་མ་རེད། ཨ་ལེ་ལེ། འོ་འདི་ལེ། རེད་རེད། འགྲིག་གོ་དེ་ཁྱོད་སེམས་ཁྲལ་མ་བྱེད་ད། ང་ཉི་མ་ཁ་ཤས་བྱས་ལོ། ཨོ་ལོ་ཟེར་འདུག་ཁ་ལ་ན་ཁ་ཚིག་ཏིས་སྒུག་བསྡད་པ་ཤིན་ཏུ་ཕ་ར་ཕར་ཕ་ར་ཕར་ཕྱིན་ན་ཡང་ཡག་པོ་མེད། རེད་རེད་རེད། ག་ཚོད་ད་དུང་ཏིས་ཅིག་དང་ན་ཡང་ཡག་པོ་འདུག་ཡ། རེད་རེད་རེད། ཁྱོད་རང་ལ་ཡང་ཕན་ཐོགས་ར་ད། འོ་དེ་ང་རང་སེམས་པ་ན་ཡིན་འདྲ་བསམ་སོང་ཡ། མཚམས་མཚམས་ར་ད་ག་ཕི་ལིང་འདྲ་བོ་བྱེད་ཀྱི་འདུག་ག་ཚོད་ར། ཁྱོ་ག་ཡོད་ན་འདི་གམ་དཀའ་ལས་ད་ཧ་གོ་མ་རེད། ད་ཁྱོ་ག་བི་ཡོད་མ་ར། ད་པུ་ར་ལས་ཀ་ག་རེ་ང་གཅིག་པུ་བྱེད་འོ་ར། ད་འོ་འདི་དཀའ་ལས་ཡོད་འདུག་ང་ལ་ད། རེད་དེ་ལྟ་རེད་སྙིང་རྗེ། དེ་ག་ལ་ཁྱོད། ལས་ཀ་ཡོང་གོ་རེད། དེ་ག་ལ་ཁྱོད་དཀའ་ལས་རྒྱག་ཚང་མ་བྱེད་ཀྱི་འདུག་དཀའ་ལས་ཡོད་འདུག་ར། མཚམས་མཚམས་ཕི་ལིང་ཡོད་ཆེ་འདུག་ང་ད། རེད་རེད། ཁྱོད་དེ། མི་སི་ཏི་རི་ག་ཅིག་ལས་ཀ་དང་པུ་ར་ཅིག་དང་དེ་ག་རེད། བུ་ལས་ཀ་རོ། རེད་རེད་རེད། བུ་ལས་ཀ་འགྲོ་སྟངས་ཆེ་བོ་རེད་ད། རེད་རེད། ཁ་ཅིག་རང་ཀུ་ལི་པེ་ས་དེ་ཞིང་ཁ་ལས་ཀ་འགྲོ་འདང་ཡིན་མི་འདུག་ཨ་པེ་ས་ང་ལ། འདི་ནང་འགྲོ་ན་ཏིས་མང་ར་ཡོད་ལམ་འདུག་ར། རེད་རེད་རེད། ཨ་ནི་འདི་ཁང་གླ་པེ་ས་ཟླ་བ་གཅིག་ལ་300 300སྤྲད་འོ་ར། རེད་རེད། ད་དཀའ་ལས་ཀའི་པེ་ས་ཕར་རུ་ཡོད་ད། རེད། ཁང་གླ་ལ། ཨ་ནི་བུ་ལོན་པི་འདུག་བུ་ལོན་པི་སྤྲད་འོ་རེད། རེད་རེད་རེད། འོན་ཀྱང་རོགས་པ་ཆེ་རུ་ཆེ་རུ་འགྲོ་འགྲོ་འགྲོ་ལེ། ཨ་ལས་རེད་རེད་ཡ་ཡིན། ང་རྗེས་ལ་ལིང་རོ། དེ་ག་ཚོད་སྲ་ནི་ངས་ང་ལ་ག་ཚོད་སྲ་ནི་ངས་ཚང་མ་ཁྱོད་ལ་ཏིག་ད་ག་ལ་ན། དེ་དུས་ངས་པུ་ར་ཐོ་ཁྲིན་ཤར། ང་དེབ་ག་ཐོ་ཁྲིན་ཤར་ཡ། ངས་མིང་ཚང་མ་མིང་ཀློག་ར་ནི་དེ་ནས་མི་སུ་སུ་གི་ཌོ་ནེ་ཤན་སྤྲད་མེད་ཨ་ནི་མི་པེ་ཤ་ག་ཚོད་རག་མིན་ངས་ཁྱོད་རང་རྡོག་རྡོག་དེ་ཚང་མ་སྤྲད་ཤོག་ལོ། ཡ་ཡ་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལ། རེད་རེད། གཅིག་པུ་ག་ཅིག་རོགས་པ་བྱེད་རོགས་བྱེད་ན། གཅིག་པུ་དང་སུ་མ་ག་ཅིག་ཕེན་མང་པོ་རེད་ད་དེ་ན། ངོ་ཤེས་ངེས། ང་ཚོ་ཕེན་པུ་ར་ཧ་ཡ་དེ་བཀྲ་ཤིས་བདེ་ལེགས་ལེ། རེད་ཡིན་ཏེ། ཡ་ཡ། ཨ་འགྲོ། ནི་ཨ་འགྲོ་ར། ནི་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ད་རིང་གི་བི་ཌིའོ་འདི་ད་ག་རང་ལ་མཚམས་བཞག་ཡ་ར། སོ་མ་ཁ་ཅིག་ལ་ཡ། ཡིན་ནི་མི་འགྲིག་གོ་རེད། ང་རང་སྤུན་ཀྱག་ལ་ཡག་པོ་ཟིན་ན་འགྲིག་གོ་རེད། ཡིན་ནི་མི་ཅོ་ཀར་མ་ལོ་རེ་ནི་ཐུག་ནི་ཡག་པོ་བསྟན་ཐུབ་སོང་། ཁ་ལ་ན། རྐང་པ་བཟོ་གི་བཟོ་གི་ལ་ཏིས། ངོ་བུ་ཌི་ནང་ལ། ངོ་བུ་ཌི་ནང་ལ་ཏིས་འདི་ཆེ་ས་ག་རེ། སྐད་ཆ་བཤད་ར། སྐད་ཆ་བཤད་ར་ནི་ཏིས་རོགས་པ་སྤྲད་བསྟན་ཐུབ་འདུག་ས་ས་ག། གཞན་དག་མོ་མྱང་དེ་ར་ད་ཡིན་ཅེ་མོ་མྱང་དེ་ར་ཅག་བཟོས་ར་ཅག་བཟོས་མ་ཏིན་ལ་དེ་རེད། རེད་རེད། ཡ་ཡ་ཡ། ཡ་ཡ། ག་ཡ་མ་ད། ལགས་སོ། ཨ་ནི་རང་ཚོ་ཚང་མ་ད་དེ་རིང་སྐད་ཆ་དེ་གོ་ཡོད་ར། ཨ་ནི་དེ་རིང་གི་བི་ཌིའོ་དེ་ད་ག་རང་མཚམས་བཞག་ཡ་ཡིན། ནེགསི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས།